ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ནོར་བུ་རྒྱལ་མཚན་ཡིན། ད་སེམས་སྐྱོ་བའི་གནས་ཚུལ་ཞིག་རེད་ཤག་ལབ་ཞུ་ཡ་ཡིན། དང་པོ་ཉེ་ཆར་ད་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ང་ཚོ་བོད་སྐྱིད་རོང་ནས་མར་ཨ་ནི་གངས་བཞུར་ནས་ཆུ་ལོག་ཤུགས་ཆེན་པོ་ཞེ་པོ་ཅིག་མར་ད་བལ་ཡུལ་མར་ལས་མར་ད་འགྲོ་རེད་བ། ཆུ་ལོག་དེ་ཁྱེར་དུས་ཙམ་པ་ལ་མི་ད་སྟོང་ཕྲག་མང་པོ་ཞིག་གྲོངས་ཡོད་རེད་ལབ་ཞུ་ཡ་ཡིན། དེ་ནང་ལོགས་ལ་ད་ལྟ་ང་ཚོ་གི་བལ་ཡུལ་ད་ལབ་ར་བལ་ཡུལ་ལ་ཞུས་བསྡད་པའི་ད་སྐྱིད་རོང་མང་པོ་ཞིག་དེ་ནང་གྲོངས་ཡོད་རེད། ད་ནང་བཞིན་ཤར་བུ་ཕྱོགས་ལ་ང་ཚོ་སྐྱིད་རོང་མི་ཡོད་རེད། ད་ནང་བཞིན་ང་ཚོ་གི་ད་ཧི་མ་ལ་ཡན་རི་རྒྱུད་རེད་བ། མང་པོ་ཞིག་གྲོངས་ཡོད། ད་ནང་བཞིན་ང་ཚོ་གི་ར་སུ་བ་ཇི་ལ་ནང་ལ་ང་ཚོ་གི་སྐྱིད་རོང་པ་མི་མང་པོ་ཞིག་ཡོད་རེད། ད་ནང་བཞིན་ང་ཚོ་གི་ད་ཁྱིམ་མཚེས་ཀྱི་གྲོགས་པོ་བལ་ཡུལ་ང་ཚོ་གི་ཧི་མ་ལ་ཡན་རེད་བ། རི་རྒྱུད་མི་མང་པོ་ཞིག་གྲོངས་ཡོད་རེད། དེའི་ཆེད་དུ་ལ་ནི་North America མ་ཡོང་སྐྱིད་རོང་སྐྱིད་སྡུག་ངོས་ནས་སང་ཉིན་སྤྱི་ཟླ་8པའི་གི་ཏ་རིག་28རེད་ཤག་ཆུ་ཚོད་6པ་ནས་ཀྱི་ཆུ་ཚོད་8པ་ཐུག་ཕུན་ཚོགས་བདེ་ཆེན་ཚོགས་ཁང་ནང་ལ་མ་ཎི་རེད་ཤག་སང་ཉིན་སྤྱི་ཟླ་8པའི་ཏ་རིག་28ཆུ་ཚོད་6པ་ནས་ཆུ་ཚོད་8པ་ཐུག་ལ་ཨ་ནི་མར་མེ་ཅིག་དེ་འདྲ་ཞིག་གྲ་སྒྲིག་ཞུས་ཤག་ལབ་ཞུ་ཡ་ཡིན། ཨ་ནི་མི་མང་གང་ཐུབ་ཐུབ་མང་པོ་ཞིག་ཕེབས་རོགས་བྱེད་ལབ་ཞུ་ཡ་ཡིན། གྲ་སྒྲིག་བྱེད་ཀྱིན་དེ་མ་ཡོང་སྐྱིད་རོང་སྐྱིད་སྡུག་རེད་ཤག་ལབ་ཞུ་ཡ་ཡིན། སྐྱིད་རོང་སྐྱིད་སྡུག་ལབ་ན་ཡིན་ན་ང་ད་ལྟ་དེ་ད་སྐྱིད་རོང་མི་ཆགས་དུས་ཙམ་པ་ལ་སྐྱིད་རོང་གི་གནས་ཚུལ་ག་རེ་ཡིན་པ་དེ་ངས་ཧ་གོ་ཡོད་རེད། སྐྱིད་རོང་གི་ད་ལས་འགུལ་ག་རེ་ཞིག་སྤེལ་བ་ཡིན་ན་ངས་ཧ་གོ་རེད། སང་ཉིན་ཁོ་རང་ཚོ་གི་ད་མི་གྲོངས་མཁན་ཆེད་དུ་ལ་ཨ་ནི་ཁོ་རང་ཚོ་གི་དེ་འདྲའི་མ་ཎི་ཅིག་གོ་སྒྲིག་ཞུས་ཤག་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་ག་བ་ལ་བཞུགས་པ་ཡིན་ན་ཨ་ནི་སང་ཉིན་ཆུ་ཚོད་6པ་ནས་ཆུ་ཚོད་8པ་ཐུག་ལ་ཨ་ནི་མ་ཎི་ཅིག་གོ་སྒྲིག་གནང་ཤག་འདི་ཐོག་ལ་མི་གང་ཐུབ་ཐུབ་མང་པོ་ཞིག་ཕེབས་རོགས་བྱེད་ལབ་དེ་གསལ་བསྒྲགས་ཤིག་འདུག་ལབ་ཞུ་ཡ་དང་། དེ་དང་མཉམ་དུ་ལ་ད་ང་ཚོ་གི་བོད་སྐྱིད་རོང་ནས་བརྒྱུད་ནས་ད་རི་ལ་བ་ར་གངས་ཆུ་ད་ཆུ་ད་གངས་ཆུ་མར་ཚར་ནས་ད་ཆུ་ལོག་བརྒྱབ། ད་ཆུ་ལོག་བརྒྱབ་རེད་བ། ཆུ་ལོག་བརྒྱབ་དུས་ཙམ་པ་མི་སྟོང་ཕྲག་མང་པོ་ཞིག་རེད། ནང་རེད། ཁང་པ་རེད། བ་ཕྱུགས་རེད། ད་སེམས་ཅན་རེད། ཡོད་ཚད་མེད་ཚད་ཚང་མ་ཅིག་འཕྲོ་བརླག་ཧང་སང་ཡ་ཆེ་རེད། མེན་གཙོ་བོ་དེ་ད་ལྟ་ང་ཚོ་གི་ད་ར་སུ་བ་ནང་ལོགས་ཅིག་ཆགས་བསྡད་ཤག་ར། མེན་གཙོ་མི་མང་ཤོས་གྲོངས་ས་གནས་སྟངས་གཅིག་གཉིས་པ་དེ་ང་ཚོ་ཤ་རུ་སྦན་སི་ལབ་པ་ཡིན་ན། དེ་ན་ཤ་རུ་སྦན་སི་ཁོ་རང་ལ་ང་ཚོ་གི་བོད་པའི་གི་གཞིས་ཆགས་གཅིག་ཡོད་རེད། དེ་ལ་ཅིག་མེད་པ་ཆགས་ཤག་ད་ནང་བཞིན་ང་ཚོ་གི་ཡང་ཤ་རུ་སྦན་སི་ཁོ་རང་ནང་ལ་ང་ཚོ་ཡང་བ་ཛར་ལབ་ཡ་ཅིག་ཡོད་རེད། དེ་ལ་བོད་པ་མང་པོ་ཞིག་བསྡད་ཀྱི་ཡོད། དེ་ནང་ལ་ང་རང་གི་ཡང་སྔོན་མ་བསླབ་པ་གཅིག་པ་དང་གྲོགས་པོ་དང་དེ་འདྲའི་ངོ་ཤེས་མང་པོ་ཡོད། ཧི་མ་ལ་ཡན་རི་རྒྱུད་དེ་རུ་བ་མང་པོ་སྤེལ་ཡོད་རེད། མང་ཆེ་ད་ང་བལ་ཡུལ་ནས་ཡིན་ཙང་སློབ་གྲྭ་དེ་ང་ཚོ་ཚང་མ་དེ་བལ་ཡུལ་ཀཏ་མན་ཌུ་རྣམ་པའི་སི་ཀུལ་ལ་འགྲོ་གི་ཡོད་རེད། ཨ་ནི་གྲོགས་པོ་མང་པོ་ཞིག་མེད་པ་སོང་ཤག་གནས་སྟངས་དཔེ་མི་སྲིད་སྐྱོ་བོ་རེད་ཤག་ལབ་ཞུ་ཡ་ཡིན། གནས་སྟངས་རེད་བ། ཨ་ནི་ཁང་པ་རེད། ད་ག་རེ་ཡིན་གྱི་ཐལ་ཚང་མ་ཅིག་ནི་ཐལ་ལ་ཐལ་ལ་བཟོ་བ་ནང་བཞིན་བཟོ་ཤག་ལབ་ཞུ་ཡ་ཡིན། ད་ཆུ་ལོག་དེ་འདྲ་ཤུགས་ཆེན་པོ་ཞིག་བརྒྱབ་དུས་ཙམ་པ་ལ་ར་ཨ་ནི་ད་ལྟ་མི་ཚང་མ་ཅིག་ད་ལྟ་སེམས་ལ་སྡུག་བསྔལ་དང་དེ་འདྲ་ཁྱེར་ནས་བསྡད་ཡོད་རེད། དེ་དང་མཉམ་དུ་ལ་ཨ་ནི་དེ་རིང་དེ་ལ་North America མ་ཡོང་སྐྱིད་རོང་སྐྱིད་སྡུག་གི་ནས་ཨ་ནི་སང་ཉིན་སྤྱི་ཟླ་8པའི་གི་ཏ་རིག་28རེད་བ། ཆུ་ཚོད་6པ་ནས་ཆུ་ཚོད་8པའི་དུས་ནང་ལོགས་ལ་ཨ་ནི་མར་མེ་འཁྲུངས་སྐོར་མར་མེ་ད་ང་ཚོ་གི་ཞལ་འདོན་དེ་འདྲ་ཅིག་གྲ་སྒྲིག་ཞུས་ཤག་རེད་བ། མཆོད་མེ་དང་དེ་འདྲ་ཞིག་གྲ་སྒྲིག་ཞུས་ཤག་དེ་དང་མཉམ་དུ་ལ་མི་མང་གང་ཐུབ་ཐུབ་མང་པོ་ཞིག་ཕེབས་རོགས་བྱེད་ལབ་ཞུ་ཡ་ཡིན། འོ་དེ་ལས་ཤག་གཙོ་བོ་ད་གྲ་སྒྲིག་བྱེད་ཡིན་དེ་མང་ཡུལ་North America སྐྱིད་རོང་སྐྱིད་སྡུག་རེད་ཤག་ལབ་ཞུ་ཡ། སྐྱིད་རོང་སྐྱིད་སྡུག་ལབ་པ་ཡིན་ན་ད་ང་ཚོ་བོད་པ་ཚང་མ་གི་ཧ་གོ་རེད། སྐྱིད་རོང་སྐྱིད་སྡུག་ལབ་པ་ཡིན་ན་རེད་བ། ཁོ་རང་ཚོ་གི་གྲ་སྒྲིག་ཞུས་ཤག་ལབ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ།